ལ་ཅིག་རྒྱབ་མ་རྒྱབ་ན་ཡག་ག་འདུག་ཟེར་ཡ་དེ་འདི་ལ་ཡ་དམ་དེ་ག་ས་དང་པོ་དེ་ལ་ཡ་ཨེ་ལར་ཇི་ཟེར་བ། ནམ་ཞག་རྒྱུན་དུ་ནས་ད་ཅིག་ཨེ་ལར་ཇི་མང་ང་ཡོད་པ། ད་ད་ལྟའི་ཆ་ལ་འདི་དེ་ཁབ་རང་དང་འབྲེལ་བ་ཆགས་འགྲོ་གི་འདུག་ཁབ་ཐོག་མ་དེ་ད་ཁབ་གཉིས་རྒྱག་དགོས་རེད། ཁབ་གཉིས་རྒྱག་དགོས་ཡོད་དུས་ཁབ་དང་པོ་དེ་བརྒྱབ་བྱས་དེའི་རྗེས་ལ་གཟུགས་པོ་མ་འཕྲོད་པ་དེ་འདྲས་དང་ཅིག་རེད་བ། ཨ་ནི་ཅིག་ཁྲག་ཤེད་འཕར་བ་ཙམ་མགོ་ཡུ་འཁོར་བ་ཙམ་དེ་འདྲས་བྱུང་བྱས་མ་འཕྲོད་པ་དེ་འདྲས་སྡུག་ཅག་ཞེ་པོ་དེ་འདྲས་བྱུང་བ་འདྲ་ཅིག་ཡིན་ན། ཨ་ནི་ཁབ་དེ་མུ་མཐུད་ཅིག་རྒྱབ་ཡ་མི་འདུག་ཁབ་གཉིས་པ་དེ་ཚོ་རྒྱབ་ཡ་མི་འདུག་དེ་བྱས་དེ་ཨེ་ལར་ཇི་ཡོད་རྒྱུ་དེ་གཟབ་གཟབ་བྱས་དེ་ཅིག་རེད་ཤག་ད་ག་ནང་བཞིན་གཟུགས་པོ་ཚ་བ་འབར་དུས་ཡིན་ན་དེ་ཚོ་ད་ལྟའི་ཆ་ལ་ཡ་སྔོན་འགོག་ཁབ་དེ་རྒྱབ་ཡ་མི་འདུག་དེ་ནས། ཅིག་ད་སོ་སོའི་གཟུགས་པོའི་ནང་ལོགས་ལ་ཁྲག་ལས་སླ་པོ་འགག་མ་ཐུབ་ཡ་ན་ཚ་དེ་འདྲ་ཡོད་རེད། Bleeding disorder ཟེར་བྱས་དེ་འདྲ་ཡིན་པ་དང་། ད་ག་ནང་བཞིན་ཁྲག་སླ་རུ་ཅིག་བཏང་ཡ་གི་སྨན་དེ་འདྲ་མཆོད་ཡ་དེ་འདྲ་ཡོད་རེད། ཝར་ཧྥ་རིན་དང་དེ་འདྲ་ཅིག་མཆོད། ནམ་ཞག་རྒྱུན་དུ་ན་ཚའི་གཟུགས་པོའི་ན་ཚ་རྐྱེན་གྱིས་ཡང་ཁྲག་སླ་པོ་བཟོ་དགོས་ཡ་དེ་འདྲ་མཆོད་བཞིན་པ་དེ་འདྲ་ཡིན་ན། དེ་ཚོའི་རིགས་དེ་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་སྔོན་ཁབ་དེ་མ་བརྒྱབ་ན་ཡག་ག་འདུག་ཟེར་རྒྱ་གར་གཞུང་གི་ལམ་སྟོན་ཅིག་ཕེབས་ཤག་ད་ག་ནང་བཞིན་ཨ་ནི་ཨ་མ་སྤུ་གུ་སྐྱེ་རྒྱུ་སྦྲུམ་མ་ཚོ་རེད། ད་ག་ནང་བཞིན་ཨ་མ་སྤུ་གུ་ལ་འོ་མ་སྤྲད་བཞིན་པ་དེ་ཚོ་ལ་ཡ་ད་ལྟའི་ཆ་ནས་སྔོན་འགོག་ཁབ་དེ་བརྒྱབ་ཡ་མི་འདུག་དེ་འདྲའི་འདྲ་པོ་ཅིག་རེད་ཤག་ད་ག་ནང་བཞིན་ད་ཟུར་ཕོག་ལ་ཆ་བཞག་ན། ད་ཟུར་ཕོག་ཡོང་སྲིད་པ་དེ་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། འདི་ཉུང་ཤས་ཅིག་ལ་ཡོང་གི་རེད། ཡོང་བ་ད་འདི་སེམས་འཚབ་བྱེད་དགོས་ཡ་མི་འདུག་ག་རེ་ཟེར་ན། ཁ་སང་ང་ཚོ་སྔོན་ཁབ་ཁབ་རྒྱབ་ག་འགྲོ་དུས་ཁོ་རང་ཚོ་ངོས་ནས་གྲ་སྒྲིག་ག་ལ་གང་འཚམ་ཡག་པོ་འདུག་ཕྱི་ལོགས་ལ་སྒུག་ས་ལོགས་ཀ་བྱས། ད་ག་ནང་བཞིན་ཁབ་རྒྱབ་ས་ལོགས་ཀ་བྱས། དེ་ནས་ཁབ་རྒྱབ་པའི་རྗེས། ཁབ་རྒྱབ་ཚར་བའི་རྗེས་ཆུ་ཚོད་ཕྱེད་ཀ་རིང་ག་ལ་ཡ་ཁོང་ཚོ་ཕ་གིར་ད་ཅིག་ཟུར་ཕོག་དེ་འདྲ་ཡོད་མེད། ཛ་དྲག་གི་ཟུར་ཕོག་མང་པོ་ཅིག་སྡུག་ཅག་དེ་འདྲ་ཡོད་ན་ཆུ་ཚོད་ཕྱེད་ཀ་ནང་ཚུད་ལ་ཡ་ཆ་ཚང་ཅིག་ཡ་ཐོན་ཡོང་གི་འདུག་ག་དེ་སོང་ཙང་ཆུ་ཚོད་ཕྱེད་ཀ་རིང་ག་ཁོ་རང་ཚོ་གིས་བརྟག་ཞིབ་བྱས་ཅིག་ཕ་གིར་རང་བཞག་གི་འདུག་ཕ་གིར་ཆུ་ཚོད་ཕྱེད་ཀ་རྗེས་ལ་དམིགས་བསལ་གྱི་དཀའ་ངལ་གང་འཕྲད་མ་སོང་ན་ཨ་ནི་གཞི་ནས་མི་ནས་བཏང་གི་འདུག་དེ་སོང་ཙང་ཅིག་ཟུར་ཕོག་དང་ད་ཅི་གོང་དུ་ཞུས་པ་ཨེ་ལར་ཇི་དང་དེ་འདྲ་ཡིན་ན་ཆུ་ཚོད་ཕྱེད་ཀ་ནང་ཚུད་ལ་ཡ་ཆ་ཚང་ཅིག་ཧ་གོ་འགྲོ་གི་རེད། ད་འདི་མིན་པའི་ད་གཞན་པ་ད་ཟུར་ཕོག་ག་རེ་ཟེར་ན། ཏོག་ཙམ་མགོ་ཧབ་སེ་ན་ཡ་བཟོ་འདྲ་དང་། གཟུགས་པོ་ཆག་རྒྱག་ཡ། གྲང་ཤུམ་རྒྱབ་ཡ། ཨ་ནི་ཡང་ཚ་བ་འཕར་ཡ། རིགས་ཁ་ཤས་ལ་ཡ་ཏོག་ཙམ་གློ་རྒྱབ་ཡ། ཅིག་ཆམ་པ་བཟོ་འདྲ་ན་ཡ་དེ་རེད། དེ་ནས་རུས་ཟུག་རྒྱབ་ཡ། ད་ག་ནང་བཞིན་ད་ཅིག་ཁ་ཤས་ལ་ཡང་ཁབ་ཁ་ཤས་ལ་ཡང་དེ་ཅིག་གྲོད་ཁོག་ན། གྲོད་ཁོག་ཏོག་ཙམ་ན་ཡ་བཟོ་འདྲ་དང་། ཞེ་མེར་ལངས་སྐྱུག་པ་སྐྱུག་ཡ་དང་དེ་འདྲའི་ཁ་ཤས་ཡོང་གི་ཡོད་ས་རེད། དེ་ཚོ་རིགས་དེ་ཚོ་ཡང་དེ་འདྲའི་རྦད་དེ་རྒྱུན་རིང་པོ་དེ་འདྲ་དང་སྲོག་ལ་ཉེན་ཁ་ཡོད་ཡ་དེ་འདྲའི་གང་ཡང་རེད་མི་འདུག་ཟུར་ཕོག་དེ་མང་ཆེ་མང་ན་ཉི་མ་གཉིས་དེ་འདྲ་རྐྱང་རྐྱང་རེད་ཤག་ཉི་མ་གསུམ་པ་དེ་ལ་ཡ་ཆ་ཚང་སིང་འདྲ་འདྲ་བྱས་ནམ་རྒྱུན་ནང་བཞིན་རེད་ཤག་དེ་སོང་ཙང་རྣམ་པ་ཚོ་ངོས་ནས་ཡང་དེའི་ཟུར་ཕོག་དེ་ལ་ཡང་མ་འོངས་པ་ད་ཅིག་རྣམ་པ་ཚོ་མང་པོ་ཅིག་གིས་ཁབ་དེ་རྒྱག་ཡ་ཡིན་དུས། ཨ་ནི་ཅིག་ད་དེ་ལ་ཡང་སེམས་འཚབ་བྱས་ཅིག་ཏོག་ཙམ་གྲང་ཤུམ་ཤོར། ད་དེ་སྡུག་ག་ཅིག་མེད་འགྲོ་བསམ་བསམ་དེ་འདྲའི་ཡང་དོགས་པ་འདྲ་བོ་བྱུང་ཡོད་ན། རྒྱ་གར་གཞུང་གི་ལམ་སྟོན་ནང་སྔོན་ནས་དེ་ཚོ་ཚང་མ་གསལ་ཤག་ད་ང་ཚོ་ཡིན་ནའི་གི་དེ་ཚོ་ཅིག་ལྟ་ཙམ་བྱས། འདི་ནི་སྔོན་འགོག་ཁབ་རྒྱབ་ག་འགྲོ་དུས་ད་ཨོ་ཁོ་རང་ཚོ་ལབ་པ་ནང་བཞིན་རེད་ཤག་ཟེར་དེ་འདྲའི་ཅིག་ཚོར་སྣང་ཅིག་བྱུང་། དེ་སོང་ཙང་དེ་དེ་འདྲའི་ཅིག་རེད་ཤག་ད་ལྟའི་ཆ།